ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་གིས་ལས་རིམ་ཐུགས་སྣང་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་རྒྱུ་ཡིན། རྒྱ་ནག་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ནང་དུ་རྒྱལ་ཁབ་སོ་སོ་གི་ཡིག་གཟུགས་ཀྱི་སྒྱུ་རྩལ་ལ་དོ་སྣང་དར་འཕེལ་ཤུགས་ཆེ་བྱུང་ཡོད་པ་མ་ཟད། ད་ལྟ་ཡང་མཐོང་རྒྱུ་ཡོད་པ་རེད། འོན་ཀྱང་ང་ཚོའི་བོད་པའི་གི་སྤྱི་ཚོགས་ཁྲོད་དུ་བོད་ཡིག་གི་ཡིག་གཟུགས་དེ་ཤེས་རིག་བསྟི་གནས་ཁང་དུ་སློབ་གཞི་ཞིག་མ་གཏོགས་སྒྱུ་རྩལ་གྱི་གནས་ཚད་དུ་སྤེལ་ཐུབ་མཁན་དཀོན་པོ་ཡིན་པ་རེད། འོན་ཀྱང་མ་སུ་རི་གཏན་སློབ་ནས་སློབ་ཐོན་ཡིན་པ་དང་། འབྲས་ལྗོངས་མངའ་སྡེ་དང་བཙན་བྱོལ་བོད་གཞུང་གི་སྲི་ཞུ་བ་ཟུར་པ་ཡིན་པ་འཇམ་དབྱངས་རྡོ་རྗེ་ལྕགས་རི་ཤར་ལགས་ཀྱིས་ཐུགས་ཁུར་ཐོག་ནས་བོད་ཡིག་གི་ཡིག་གཟུགས་དེ་སྒྱུ་རྩལ་ཞིག་ཏུ་ངོས་འཛིན་དང་དར་སྤེལ་གནང་ཐུབ་པའི་གནས་ཚུལ་བྱུང་ཡོད་པ་རེད། ཁོང་གིས་ཆོས་ཕྱོགས་ཀྱི་བརྗོད་གཞི་ཅན་གྱི་ཡིག་གཟུགས་ཀྱི་རྩལ་འདྲ་མིན་བཏོན་གནང་ནས། ལྷག་དོན་དུ་མི་ཊར་165་ཅན་གྱི་ཡིག་གཟུགས་ཀྱི་ཤོག་དྲིལ་ཞིག་བྲིས་ནས་འཛམ་གླིང་གི་ཟིན་ཐོ་ནང་དུ་འཁོད་ཐུབ་པ་བྱུང་ཡོད་པ་རེད། ཟླ་བ་འདིའི་ནང་དུ་གནས་མཆོག་བྱ་རྒོད་ཕུང་པོའི་རི་དུ་ཁོང་གིས་བྲིས་པའི་བོད་ཡིག་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་འགྲེམས་སྟོན་ཞིག་ཀྱང་གནང་གི་ཡོད་པ་རེད་ཤག་འཇམ་དབྱངས་རྡོ་རྗེ་ལགས། ད་རིང་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ཀརྨ་རྡོ་རྗེ་ལགས། ཐུགས་རྗེ་ཆེ། འཇམ་དབྱངས་རྡོ་རྗེ་ལགས། ད་ལྟ་ངས་རོབ་ཙམ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། ད་རིང་གནས་མཆོག་ད་བྱ་རྒོད་ཕུང་པོའི་རི་ལ་རྣམ་པ་ཚོར་འགྲེམས་སྟོན་གནང་ཡ་དེ་ག་འདྲ་ཡིན་ན་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་འོང་། ད་ག་སོག་རེད། ད་རེས་ཕ་གིར་ནང་པའི་བརྗོད་གཞི་དང་འབྲེལ་བ་ཡོད་པའི་གི་ཚོགས་འདུ་ཅིག་ཚུགས་ཡ་རེད་ཤག་བྱ་རྒོད་ཕུང་པོའི་རི་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་ཡ་བྱས། རྒྱ་གར་གི་ད་ལྟ་རིག་གཞུང་གི་བློན་ཆེན་ག་སོག་རེད། ལས་ཁུངས་ཀྱིས་གོ་སྒྲིག་ཞུས་པ་བྱས། འདིའི་ནང་ལ་ཡ་ད་སྲིད་སྐྱོང་ངོས་དེ་ལ་ཡ་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་གྱི་འགྲེམས་སྟོན་ཞིག་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས། ང་བཀའ་གནང་སོང་། བྱས་ཙང་ང་ཕར་འདུག་བྱས་བཅར་ཡིན། དེའི་སྔོན་ལ་ཡང་ལྡི་ལི་ལ་ད་ལྟ་ཅིག་འགྲེམས་སྟོན་དེ་འདྲ་བྱས་པ་རེད། ད་བོད་ཡིག་གི་ཡིག་གཟུགས་ཀྱི་ཁུངས་ཐུག་ས་འདི་རྒྱ་གར་ལ་ཡིན་པ་སོང་ཙང་། ད་དེ་འདྲས་ཀྱི་ཐོག་ནས་འབྲེལ་བ་བྱས་ཆགས་ཀྱི་ཡོད་རེད་ལ། གཅིག་ནས། གཉིས་དེ་ད་བོད་ཡིག་གི་ཡིག་གཟུགས་འདི་སྒྱུ་རྩལ་གྱི་རྣམ་པ་ལ་ཡང་ད་ལྟ་ཡང་ཐོན་ཡོང་ཡག་གི་གོ་སྐབས་རག་ཡིན་དུས། དེ་ང་རང་ཡང་ཅིག་དགའ་པོ་བྱུང་། དགའ་པོ་རབ་ཞེ་དྲག་བྱུང་སོང་ཟེར་ཞུ་ཡ་འདུག་ཟེར། ཨ་ལས། ལགས་སོ། ཨ་ནི་དེ་ནས་ད་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ད་ལྟ་ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཨ་ནི་ཕྱིར་ལ་ངོ་སྤྲོད་གནང་ནས་ག་ལ་གང་འཚམ་ཕྱིན་པ་རེད། དེ་བྱེད་དུས་ད་ད་རིང་གི་ཁྱེད་རང་གི་ད་ཅིག་འགྲེམས་སྟོན་དེའི་ནང་དོན་ལ་གཙོ་བོ་ཅིག་ག་རེ་འགྲེམས་སྟོན་གནང་ཡིན་ན། ད་ད་ལྟ་བར་དུ་ཅིག་ལ་ཡ་ག་རེ་ཟེར་དགོས་རེད། ད་གིན་ཀརྨ་ལགས་ངོ་སྤྲོད་གནང་བ་ནང་བཞིན་ཅིག་གི་ཡིག་གཟུགས་རིང་པོ་འདི། ད་ཡིག་གཟུགས་རང་སྤྱིར་བཏང་གི་དབུ་མེད་ཀྱི་ཅིག་ཚུགས་རིང་ཚུགས་ཐུང་ཚུགས་མ་འཁྱུག་ཟེར་བྱས། དེ་གི་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཞབས་བརྟན་རིང་པོ་དེ་འདུག་སེ་བྲིས་པ་རེད། དེ་དེའི་རྗེས་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། ཆུ་ཤེལ་གྱི་ཨ་ནི་བྲིས་པའི་ཡིག་གཟུགས་ཆུང་ཆུང་གི་ཨ་ནི་སངས་རྒྱས་སྐུ་བྲིས་པ་རེད། དེ་འདྲས་ཅིག་གི་འགྲེམས་སྟོན་ཡོད་རེད། ཨ་ནི་སྤྱིར་བཏང་གི་སྤུ་སྨྱུག་གི་རང་གི་ཨ་ནི་ཡིག་གཟུགས་ཀྱི་དཔེར་ན་རྒྱ་ནག་གི་ཡིག་གཟུགས་ཀྱི་སྒྱུ་རྩལ་དང་འདྲ་པོ་ཡོད་པ་དང་། དེ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་གནས་ཚད་དང་མཐུན་བསྡད་མཁན་གྱི་ཡིག་གཟུགས། ད་ཉི་ཧོང་གི་ད་ག་ནང་བཞིན་དེ་འདྲས་ཀྱི་ཡིག་གཟུགས་ཀྱི་གནས་ཚད་མཐུན་བསྡད་མཁན་གྱི་སྒྱུ་རྩལ་གྱི་རྣམ་པ་ཡིན་རྒྱུ་དེ་འདྲས་མང་པོ་ཅིག་བྱས། ད་དེ་སུ་གནས་ག་རེ་ཅིག་ཕལ་ཆེར་གནས་ཀ་45་ཞེ་གྲངས་ཅིག་ད་ཕ་གི་འདུག་སེ་བཀྲམ་ཡག་གི་ངེས་ཆ་ཞིག་ཡོད། ཨ་ལས། དེ་ནས་འཇམ་དབྱངས་ལགས་ཀྱིས་ད་ལྟ་དེ་ད་སྒྱུ་རྩལ་གྱི་རི་མོ་དེ་མང་ཆེ་བ་ངས་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས་ཆོས་ཕྱོགས་ཀྱི་ད་ཅིག་སྟོན་པའི་སྐུ་རེད། དེ་ནང་བཞིན་གྱི་ད་ཅིག་ནང་ཆོས་ཀྱི་བརྗོད་གཞི་གཙོ་བོ་ཡོད་བསྡད་མཁན་དང་། ལྷག་དོན་དུ་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ཡོངས་གྲགས་ཀྱི་མི་ཊར་165་ཅན་གྱི་ད་ཤོག་དྲིལ་ཡིག་གཟུགས་དེ་ཅིག་ཆོས་ཕྱོགས་གཙོ་བོ་སུ་འདྲ་ཅིག་གི་གནང་བཞག་དེ་ཅིག་དགོས་པ་རྒྱུ་མཚན་རེ་ག་རེ་དགོངས་ཡོད་དམ། ད་དེ་ག་རེ་ཟེར་དགོས་རེད། ང་རང་ཚོའི་ཅིག་གི་མི་རིགས་ཀྱི་བླ་སྲོག་ཟེར་ནས་མི་འདུག་དེ་ང་རང་ཚོའི་སྐད་ཡིག་དེ་ཆགས་ཀྱི་ཡོད་རེད། སྐད་ཡིག་དེ་གི་ཐུག་ས་དེ་ག་རེ་ཟེར་དགོས་རེད། སྐད་ཡིག་དེ་གི་ད་གྲུབ་འབྲས་རེད་པ། དེ་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། མི་རིགས་ཀྱི་ཁྱད་ཆོས་ད་ཅིག་ནང་པའི་ཁྱད་ཆོས་ཟེར་མཁན་དེ་ང་རང་ཚོའི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་ཡིག་གཟུགས་ཀྱི་སྒྱུ་རྩལ་མི་འདྲ་གི་རྩལ་ཡོད་པ་དེ་ཚོའི་སྒང་ལ་ཡང་ང་ཚོ་ལ་ཐོས་པ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོའི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྩལ་ཡོད་པའི་སྒང་ལ་ཨ་ནི་དེའི་སྒང་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་ཡོད་བསྡད་མཁན་དང་། ཨ་ནི་དེའི་ཡིག་གཟུགས་ལ་ཡང་བལྟས་ནས་མིག་ལ་ཡང་མཛེས་པོ་ཡོད་པ་ཙམ་མ་ཡིན་པ་ཅིག་གིས་ཨ་ནི་ཡིད་ལ་ཡང་སེམས་འགྱུར་བ་བཏང་ཐུབ་ཡག་གི་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་ད་བསླབ་བྱ་ཡག་པོ་ཡོད་པ་དེ་གས་གཉིས་ཆ་དེའི་ནང་ལ་ཡང་མཚོན་གྱི་ཡོད་པ་སོང་ཙང་། ད་དེ་བེད་སྤྱོད་ད་ག་རང་བཏང་བྱས་ག་རེ་ཟེར་དགོས་རེད། ཅིག་ཆོས་ཕྱོགས་རང་གི་ཐོག་ནས་བེད་སྤྱོད་བཏང་ཐུབ་ཡག་དེ་ངས་རྒྱུ་མཚན་ཞེ་པོ་ཅིག་མཐོང་སོང་། ཨ་ལས། དེ་ནས་འཇམ་དབྱངས་རྡོ་རྗེ་ལགས། སྤྱིར་བཏང་གི་ད་ཅིག་གི་བོད་ཡིག་ཡིག་གཟུགས་དེ་ཡག་པོ་དགོས་རེད་ཟེར་ཡ་དེ་འདྲས་ད་ང་ཚོ་སློབ་གྲྭ་བསྡད་དུས་རྒན་ལགས་རྣམ་པ་ཚོས་གསུང་གི་ཡོད་རེད། དེ་ཡིན་ནའི་ད་སྒྱུ་རྩལ་གྱི་ཅིག་ཚད་གཞི་བར་དུ་དེ་འདྲའི་གི་ཐུགས་ཁུར་གནང་ནས་དར་སྤེལ་གནང་ཡ་དེ་དང་པོ་དགོངས་པ་དེ་ག་འདྲས་སེ་འཁོར་གནང་བ་རེད། ད་ ད་གིན་གསུངས་པ་ནང་བཞིན་ཅིག་ཡིག་གཟུགས་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྐལ་བ་བཟང་པོ་རེད་ཟེར་དགོས་རེད། ད་བཙན་བྱོལ་སླེབས་ནས་ང་ཚོ་དགེ་རྒན་ཡག་པོ་དེ་འདྲས་ང་རང་ཚོའི་སྐབས་ལ་ཡ་བྱུང་བསྡད་ཡོད་རེད། རྒན་ལགས་དེ་ཚོ་གི་ཡིག་གཟུགས་དེ་ཚོ་དཔེ་སྐུ་ལས་སྐྱོན་བྱས་སྦྱང་གཞི་སྒང་བསླབ། སིམ་ལའི་སློབ་གྲྭ་དང་མ་སུ་རི་སློབ་གྲྭ་དེ་འདྲས་ཅིག་བྱུང་བས། དེ་འདྲས་ཅིག་སྐབས་ལ་ཡ་ང་ཚོ་ཅིག་ག་རེ་ཟེར་དགོས་རེད། གོ་སྐབས་རེ་བྱུང་བ་རེད། དེ་ཡིན་དུས་ཡིག་གཟུགས་ཡག་པོ་སྦྱང་ཡ་དེ་གཅིག་ཆགས་པ་རེད། དེ་ད་ཡིན་ནའི་འཛམ་བུ་གླིང་གི་ནང་ལ་ཡ་ད་ལྟའི་ཅིག་ག་རེ་ཟེར་དགོས་རེད། དཔེར་ན་རྒྱ་ནག་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཚོས་སུའུ་ཧྥ་ཟེར་གྱི་ཡོད་ནའི་རེད། རྒྱ་ནག་གི་ཡིག་གཟུགས་ཀྱི་སྒྱུ་རྩལ་རེད། ད་ག་ནང་བཞིན་ཅིག་ཉི་ཧོང་རེད། ད་ག་ནང་བཞིན་ཅིག་ཁ་ཆེ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཚོ་ལ་དཔེ་མཐོང་ཆེན་པོ་ཞེ་དྲག་བྱས་བྱས། ད་དེ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་དཔེ་ཁོ་རང་ཚོ་གི་ནང་ནས་ཅིག་ག་རེ་ཟེར་དགོས་རེད། སྒྱུ་རྩལ་ཡོད་པའི་ནང་ནས་སྒྱུ་རྩལ་ཨང་དང་པོ་དེ་ཡིག་གཟུགས་ཀྱི་སྒྱུ་རྩལ་བརྩི་ཡ་ཡོད་པའི་མཐོང་ཆེན་པོ་དང་དེ་འདྲས་ཡོད་པ་ཅིག་གང་སླེབས་པའི་སྐབས་དེ་ལ་ཡ། ཨ་ནི་ང་ཚོའི་བོད་ཡིག་གི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ག་པར་སླེབས་འདུག་ཟེར་གྱི་ལྟ་དུས། ད་ག་པར་སླེབས་མ་སླེབས་བྱས་བྱས་ང་ཚོས་ད་ཡིག་གཟུགས་ཡག་པོ་རེ་ཅིག་ཡོད་པ་དེ་ཡིན་གྱི་རེད་མ་གཏོགས་ཅིག་ཡིག་གཟུགས་སྒྱུ་རྩལ་གྱི་རྣམ་པ་ལ་ཡང་མ་སླེབས་པ་ཡིན་ན། དེ་གས་ལ་ཡང་འགྲན་བསྡུར་བཏང་ཐུབ་ཡག་གི་ནུས་པ་རེ་ཅིག་མེད་པ་ཅིག་མཐོང་ཙང་། བྱས་ཙང་དང་པོ་དེ་ལ་ཡང་ཨ་ནི་ངས་ལ་ཡང་ཅིག་འཛམ་བུ་གླིང་ལ་ཡང་ཅིག་འུ་རུ་རུ་ཅིག་ཆེན་པོ་ཅིག་དགོས་ཀྱི་འདུག་ཟེར་བྱས། ཨ་ནི་ཡིག་གཟུགས་རིང་པོ་བྲིས་ཡ་དེ་ཆགས། དེ་ནས་འུ་རུ་རུ་ཅིག་ཆགས་ཚར་ནས་ད་བོད་པའི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་མཁན་ཅིག་གོ་རྒྱུ་ཡོད་པ་ཅིག་ཆགས་ཚར་བའི་རྗེས་ལ་ཡ། ཨ་ནི་གཞི་ནས་ད་རྩལ་གྱི་ཐོག་ལ་ཡ་ད་རྣམ་དཔྱོད་གང་ཡོང་ཡོང་རུ་ཅིག་བཏོན་བྱས། གང་ཅི་ཅིག་འཛམ་བུ་གླིང་འདི་ག་ལ་འདྲ་འདྲ་ཅིག་འགྲན་བསྡུར་ཐུབ་པའི་ད་ཐབས་ཤེས་རུ་ཅིག་གང་ཕྱིན་པའི་སྐད་ཆ་རེད་ལ། ང་ལས། དེ་ཡིན་ཙང་རྡོ་རྗེ་ལགས། ཁྱེད་རང་གིས་ད་ད་རིང་མིའི་བྱ་རྒོད་ཕུང་པོ་རི་ལ་འགྲེམས་སྟོན་གནང་བ་དེ་ཐེངས་དང་པོ་མ་རེད། དེ་སྔོན་ལ་ཨ་མི་རི་ཀའི་ས་ཁུལ་དང་གཞན་དག་ས་ཁུལ་ཁག་མང་པོ་ལ་འགྲེམས་སྟོན་གནང་ཤག་དེ་ཚོའི་གི་བརྙན་ཐུང་དེ་ཚོ་མཇལ་བའི་སྒང་ལ་ཡིན་པ་ཡིན་ནའི་ཞེ་དྲག་དོ་སྣང་ཆེ་པོ་བྱེད་ཀྱི་ཡོད་པའི་དེ་འདྲའི་གི་ཅིག་དེ་ང་རང་གི་ཚོར་སྣང་ཅིག་བྱུང་། འཇམ་དབྱངས་རྡོ་རྗེ་ལགས་ཡིན་པ་ཡིན་ན་དངོས་སུ་ཕེབས་དུས་དེ་འདྲའི་ཅིག་ཐུགས་སྣང་བྱུང་ཡོད་དང་། ཁོང་ཚོས་དོ་སྣང་གནང་སྟངས་དེ་གི་རྒན་གཞོན་ག་འདྲས་དེའི་ཐོག་ནས་ག་འདྲས་ཡོང་གི་འདུག་ལགས། རེད། ད་དེ་ག་རེ་ཟེར་དགོས་རེད། ང་ཚོར་བ་ཤུགས་ཆེ་ཤོས་ཅིག་ད་ལོ་ཕལ་ཆེར་ད་ལོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་ངས་ག་རེ་ཚོར་སོང་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དེ་ལ་ཡ་ཅིག་དོ་སྣང་ཞེ་དྲག་ག་ཚོད་བྱེད་ཀྱི་ཡོད་མེད་དེ་ཞེ་དྲག་རང་ད་མགོ་ཚོས་ཐུབ་མི་འདུག་སྟེ། ཡིན་ནའི་བོད་ནང་ལོགས་ལ་ཡ་ཧ་ལས་པའི་ད་དོ་སྣང་ཆེ་རུ་ཕྱིན་བྱས། དཔེར་ན་ད་ལྟ་ཡིན་ནའི་ཅིག་མིག་མཐོང་ཡ་རང་ལ་ཡ་ཅིག་དཔེར་ཡུལ་ཤུལ་རེད། ད་ག་ནང་བཞིན་ཅིག་སྐྱེ་རྒུ་མདོ་རེད། ད་ག་ནང་བཞིན་ནང་ཆེན་རེད། ད་ག་ནང་བཞིན་བོད་རང་སྐྱོང་ལྗོངས་ནང་ལ་ཀ་གཞུང་ཡིག་བྲིས་ཀྱི་ཚོགས་པ་ཟེར་མཁན་རེད། ཀ་གཞུང་དེ་ནི་ག་རེ་ཟེར་དགོས་རེད། ཅིག་གི་མཐུན་ཚོགས་ཟེར་མཁན་རེད། བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་ཟེར་མཁན་རེད། ཚོགས་པ་རང་བཙུགས་ནས་ད་ལྟ་སྤེལ་བསྡད་མཁན་དེ་ནི་ཤུགས་ཆེན་པོ་ཞེ་དྲག་ཆགས། ཕ་ནས་ཕར་དོ་སྣང་ཆེན་པོ་ཞེ་དྲག་རེད་ཤག་ང་ལས། དེ་ནས་འཇམ་དབྱངས་རྡོ་རྗེ་ལགས། སྤྱིར་བཏང་གི་ང་རང་ཚོ་བོད་པའི་གི་ད་ཅིག་གི་མི་བོད་ཡིག་ནང་ལོགས་ཡིན་པ་ཡིན་ནའི་ད་དབུ་ཆེན་དབུ་མེད། དེ་བཞིན་ཨ་ནི་ཆུ་གུ་ཡིག་དང་དེ་ནང་བཞིན་གྱི་འབྲུག་རྩ་ཟེར་ཡ་དང་ཨ་ནི་དེ་མང་པོ་བྲིས་ཡ་ཡོད་རེད་བ། དེ་ནང་ནས་ཁྱེད་རང་གིས་དམིགས་སུ་བཀར་ནས་ད་ལྟ་ད་ང་ཚོ་ཡིན་པ་ཡིན་ན་དེ་རེད་བ་ལ། དེ་ད་ཅིག་དབུ་ཆེན་མིན་པའི་ཨ་ནི་ད་ང་ཚོ་ཆུ་གུ་ཡིག་གི་གཞི་བཟུང་ཐོག་ནས་ཁྱེད་རང་གིས་ད་ཅིག་རྩལ་དེ་ཅིག་བསྟན་གནང་གི་འདུག་དེ་དམིགས་བསལ་དེ་ལ་གདམ་ང་གནང་དགོས་ཡ་གི་ཅིག་ལོ་རྒྱུས་ཐོག་ནས་ཅིག་རེད་བས། ཡང་ཁྱེད་རང་གིས་ཅིག་གནང་ཡག་གི་ཁོ་ཅིག་གུ་ཡངས་དེ་འདྲ་གནང་བདེ་བོ་དང་དེ་འདྲ་ཡིན་ན་ག་འདྲ་ཡིན་ན་ལགས། རེད། ད་སྤྱིར་བཏང་ང་ཚོ་ཡིག་གཟུགས་ད་ད་གིན་གསུངས་པ་ནང་བཞིན་ཡིག་གཟུགས་སྣ་ཁ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས། ད་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྩལ་དེ་སྤུ་སྨྱུག་གིས་བྲིས་བྱས་ཨ་ནི་སྟོན་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ད་དེ་འཁྱུག་ནང་ལ་ཡ་ཅིག་རང་དབང་རེད་པ་ཆ་ཚང་རག་བསྡད་མཁན་རེད། གཞན་དག་དཔེར་ན་ད་དབུ་ཆེན་རེད། ད་ག་ནང་བཞིན་ཅིག་འབྲུག་རྩ་རེད། དེ་ཚོའི་ནང་ལོགས་ལ་དཔེར་ན་ད་ཚུགས་རིང་ཚུགས་ཐུང་ཡིན་པ་ཡིན་ནའི་དབུ་མེད་ནང་ལ་ཡ་ཅིག་ཁོ་ཅིག་རྐང་པ་རིང་པོ་ཞེ་པོ་དེ་འདྲས་བྲིས་པས་མ་བྱུང་། མགོ་ཆེན་པོ་བྲིས་པས་མ་བྱུང་། མདོག་ཉེས་པོ་ཆགས་ཡོང་གི་ཡོད་རེད། བྱས་ཙང་ད་ཡིན་ནའི་འཁྱུག་གི་ཡིག་གཟུགས་ཡག་པོ་ཡོད་པ་ཡིན་ན་ཨ་ནི་འཁྱུག་གི་ཐོག་ལ་ཡ་སྤུ་སྨྱུག་གིས་ཨ་ནི་ད་ལྟའི་ཅིག་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་རྒྱ་ནག་གི་ཡིག་གཟུགས་རེད། ད་ག་ནང་བཞིན་ཅིག་གི་ཉི་ཧོང་གི་ཡིག་གཟུགས་རེད། ད་ག་ནང་བཞིན་ཅིག་ཁ་ཆེའི་ཡིག་གཟུགས་སྒྱུ་རྩལ་དེ་འདྲས་ཀྱི་ཐོག་ལ་ཡ་འགྲན་ཐུབ་པ་རེད་པ་ཅིག་ད་རྣམ་དཔྱོད་ཡོད་ག་འདྲས་ཡིན་ནའི་སྟོན་ཐུབ་ཡ་རེད་པ་ཅིག་ད་ཨ་ནི་ཅིག་བྲིས་མཁན་ཁོ་རང་གི་ཅིག་སྤུ་སྨྱུག་གི་དེ་ནི་ག་རེ་ཟེར་དགོས་རེད། ཅིག་རང་དབང་རེད་པ་ཆ་ཚང་རེ་ཞིག་ཡོད་བསྡད་མཁན་ཅིག་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་དེ་ཆ་ཚང་འཁྱུག་སྒང་ལ་ཡོད་བསྡད་པ་སོང་ཙང་ཨ་ནི་ངས་ད་དེ་འདྲས་ཀྱི་ཐོག་ལ་ཡ་འཁྱུག་རང་བེད་སྤྱོད་བཏང་འདུག་བྱས་པ་ཡིན། ཨ་ལས་ལགས། ཨ་ནི་དེ་ནས་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཁྱེད་རང་གིས་ད་ཅིག་ད་ལྟ་དྲ་རྒྱ་དང་དེ་ཚོ་ལ་མཇལ་བའི་སྒང་ལ་ཡིན་པ་ཡིན་ནའི་དེ་ཚོའི་ད་ལོ་རྒྱུས་དང་ལྷག་དོན་དུ་ཁྱེད་རང་གིས་ད་ཅིག་གི་ཨ་ནི་སོ་སོའི་བོད་ཡིག་གི་ད་ཅིག་སོ་སོའི་ད་དགེ་རྒན་རྩ་ཆེན་པོ་དང་གལ་ཆེན་པོ་དེ་ཚོའི་གི་ཡང་ཅིག་རྗེས་དྲན་གནང་བ་དང་དེ་ཚོའི་ངོས་ནས་ད་ཅིག་ད་ལྟ་ཡིག་གཟུགས་དང་དེ་འདྲས་ལ་དབྱིངས་ཞུགས་ཡ་དེ་དེ་འདྲས་ཀྱི་གསུངས་བཞག་དེ་ཚོ་ཅིག་ངོ་སྤྲོད་གནང་ཡ་མཁན་ཡོད་ནམ་བས། ལགས་རེད། ད་དེ་ག་རེ་ཟེར་དགོས་རེད། ཅིག་ང་རང་ཚོས་ད་དགེ་རྒན་མེད་ན་ད་དགེ་ཕྲུག་ཡོང་ཡ་གང་ཡང་ཡོད་མ་རེད། བྱས་ཙང་དགེ་རྒན་རྩ་ཆེན་པོ་ཡིན་དགོས་དེ་ངས་དཔེ་དང་པོ་རང་ལ་ཡ་རྩིས་བྱས། ངས་དང་པོ་རང་ནས་ངས་ཞུ་དུས་དཔེར་ན་ད་སིམ་ལའི་སློབ་གྲྭ་ལ་ཡིན་པ་ཡིན་ནའི་རེད། མ་སུ་རི་སློབ་གྲྭ་ཡིན་ནའི་ང་ཚོ་ཆོས་དགེ་ད་དགེ་བཤེས་བློ་བཟང་མཐར་ཕྱིན་ལགས་རེད། ད་ག་ནང་བཞིན་ཅིག་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ད་ཁོང་རྣམ་པ་གཉིས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སོར་ཆེན་མི་ནས་དང་པོ་སིམ་ལའི་སློབ་གྲྭ་ལ་ཡ་ཆོས་དགེ་དང་པོ་གནང་བའི་སྐབས་ལ་ཡ་ང་ཚོ་དགེ་ཕྲུག་དེ་ཡིན་གྱི་རེད། དེ་ཡིན་དུས་ཙམ་པ་ད་ཁོང་རྣམ་པ་གཉིས་ཀྱི་ད་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་བྲིས་ཐུབ་ཡ་རེད་པ་ཅིག་ད་མིའི་མདུན་ལ་ཐོན་ཐུབ་ཡ་རེད། ད་དེ་བཀའ་དྲིན་དེ་ག་དུས་ཡིན་ནའི་ང་མ་བརྗེད་པ་ཅིག་དྲན་བསྡད་ཀྱི་ཡོད། ང་ལས་ལགས། ཨ་ནི་དེ་ནས་ད་ལྟ་འཇམ་དབྱངས་རྡོ་རྗེ་ལགས་ངོ་དེབ་དང་དེ་ཚོ་ནང་ཡིན་པ་ཡིན་ནའི་ཁྱེད་རང་གིས་ད་ཅིག་གི་སྙན་རྩོམ་གནང་དགོས་ཡོད་ནའི་རེད། རྩོམ་སྒྲིག་ག་རེ་གནང་དགོས་ཡོད་ནའི་ཅིག་ བོད་ཡིག་གཙོ་བོའི་ཐོག་ཨ་ནི་ལྷག་དོན་དུ་ད་ཅིག་དབུ་མེད་ཀྱི་ཅིག་བོད་ཡིག་ཐོག་ལ་འདུག་སེ་བྱས་ནས་བཀོད་གནང་ཤག་དེ་བྱེད་དུས་དེ་ཚོ་ཐོག་ལ་དམིགས་བསལ་གྱི་ད་ཅིག་སེམས་ཁུར་དང་ད་ཅིག་དེ་རིང་སང་ངོ་དེབ་ཐོག་ལ་ཡིན་པ་ཡིན་ནའི་ཅིག་དགའ་མ་དགའ་ཟེར་ཡ་ར་བ་དེ་འདྲའི་གི་ད་ཟུར་མཆན་བཀོད་ཡ་ཡོད་རེད་བ། དེ་ཚོ་ག་འདྲས་ཡོང་གི་འདུག་ལོ། ད་དེ་སྐོར་ལ་ཡ་ཅིག་དཔེར་ན་ངས་ད་གིན་ཞུས་པ་ནང་བཞིན་ཅིག་བོད་ནང་ལ་ཡ་ད་ཡིག་གཟུགས་སྒྱུ་རྩལ་གྱི་ཚོགས་པ་མང་པོ་ཞིག་བྱས། ད་ཁོ་རང་ཚོ་གི་ཅིག་དྲུག་རྩ་རེད། དབུ་ཅན་རེད། དབུ་མེད་རེད། ད་ག་ནང་བཞིན་འཁྱུག་རེད། ཅིག་ག་ལ་གང་འཚམ་སྤེལ་བྱས་གང་བྱས། ད་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཡིན་པ་ཡིན་ན་འདི་ལ་ཡ་ཚང་མས་དོ་སྣང་ཆེན་པོ་གནང་ཡ་ཅིག་སླེབས་འདུག་དེ་ཡིན་ན་ད་ང་ཚོ་བཙན་བྱོལ་སྐབས་ལ་ཡ་བཙན་བྱོལ་ལ་ཡ་ད་ཁ་ཤས་ཀྱིས་ད་དབུ་ཅན་འདི་གལ་ཆེན་པོ་ཞེ་དྲག་རེད། དེ་དབུ་མེད་སྦྱངས་ནས་ཆོ་ཡོད་མ་རེད་ཟེར་མཁན་དུས་ཚོད་འདི་འདྲས་ཅིག་སླེབས་ཡོད་པ་རེད། འདི་ཁ་ཤས་ཅིག་གོ་སོང་ངས་འདི་འདྲས་ཅིག་དེ་བློ་ཕམ་རེ་བྱུང་། གང་ཡིན་ཟེར་ན་ལ་ཡ་ད་ལོ་སྟོང་ཕྲག་མང་པོ་ནས་ང་ཚོའི་དཔེ་ད་ཅིག་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་རྩལ་དེ་འདྲས་ཡོད་ནི། དཔེར་ན་འཁྱུག་རེ་ཡིན་པ་ཡིན་ན་ད་དབུ་མེད་རེ་ཡིན་པ་ཡིན་ན་ཡིག་གཟུགས་ཁོ་རང་གནས་ཀ་ད་རྒྱ་མི་འདྲ་ཞིག་པ་འགྱུར་བ་འགྲོ་གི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 ་ཕྱིན་བསྡད་བྱས་གང་ཅི་འགྱུར་བ་འགྲོ་བའི་སྐབས་ཅིག་ལ་ད་ད་ལྟའི་སྐབས་འདི་ལ་ཕར་ཡལ་འགྲོ་ཡག་གི་དུས་ཚོད་ཅིག་སླེབས་བྱས། ཨ་ནི་ད་དབུ་མེད་སྦྱངས་ནས་ཆོ་ཡོད་མ་རེད་ཟེར་མཁན་དེ་འདྲས་ང་ཚོ་བཙན་བྱོལ་ནང་ལ་ད་མ་གཞི་བཙན་བྱོལ་སྒང་ལ་མི་འབའ་ར་གང་མ་གཏོགས་ཡོད་མ་རེད། ད་བོད་ནང་ལ་ཡ་ཞེ་དྲག་དོ་སྣང་ཆེན་པོ་རེད། བྱས་ཙང་དེ་ཡིན་ནའི་ཁོ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ཙང་ད་ང་དེའི་ཐོག་ལ་ཡང་སེ་ཡང་སེ་ཅིག་ལབ་བསྡད་ཀྱི་ཡོད་ལ། ང་ལ་དེ་ནས་འཇམ་དབྱངས་རྡོ་རྗེ་ལགས་ད་ལྟ་རྩལ་དེ་ཅིག་ད་བོད་ཡིག་དེ་ཚོ་ང་ཚོ་ཧུ་འདུག་སེ་ཕར་ལྟ་དུས་ད་ང་ཚོ་དངོས་གནས་ཅིག་ཀློག་མ་ཐུབ་ཡ་དེ་འདྲའི་དང་མིག་ཤེལ་དང་དེ་འདྲའི་གི་ཕར་རྒྱ་ཆེར་གཏང་དགོས་ཡ་དེ་འདྲའི་འདུག་དེ་ཚོ་ཡང་ཁྱེད་རང་གིས་རྩལ་དེ་ག་འདྲས་གནང་གི་ཡོད་དང་། ལྷག་དོན་དུ་ད་དེ་འདྲས་ཀྱི་ད་ལྟ་ཤོག་དྲིལ་ཨ་ནི་མི་ཊར་165་དེ་འདྲས་ཡིན་པ་ཡིན་ན་ད་དེ་ཚོ་ཅིག་གི་ཐོག་ལ་དམིགས་བསལ་ཆ་རྐྱེན་རེ་མང་པོ་དགོས་ཀྱི་ཡོད་རེད་བ། བྱས་ཙང་དེའི་ལན་དེ་མདོར་བསྡུས་ཅིག་གནང་རོགས་གནང་། རེད། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ང་ཚོ་ལ་བཀའ་གནང་མྱོང་། དཔེར་ན་གནའ་སྔ་མོ་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། སྤྱོད་འཇུག་དེ་ནི་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་དེ་ནི་ཅིག་ཤོག་གུ་ཉུང་ཉུང་ག་རེ་ཟེར་དགོས་རེད། ཅིག་ཤིང་གི་ལོ་མ་ཉུང་ཉུང་ཅིག་སྒང་ལ་ཡ་དེ་སྤྱོད་འཇུག་དེ་ཆ་ཚང་བྲིས་བྱས་ཨ་ནི་སྦས་བྱས་བཞག་གནང་པའི་ལོ་རྒྱུས་ཅིག་གསུང་གི་འདུག་དེ་གསུང་དུས་ཙམ་པ་ད་ཡི་གེ་ཆུང་ཆུང་ཅིག་སྒང་ལ་བྲིས་ཡོད་རེད་མ་གཏོགས་ཆེན་པོ་གང་བྲིས་ནས་ཡོང་ཡ་གང་ཡོད་མ་རེད། བྱས་ཙང་ཡི་གེ་ཆུང་ཆུང་སྒང་ལ་ཡ་བྲིས་ཡ་དེ་གནའ་སྔ་མོ་ཡོད་བསྡད་མཁན་ཅིག་ཡིན་པ་འདྲ། བྱས་ཙང་ང་རས་ད་དེང་སང་ད་གནའ་སྔ་མོ་ཆེ་ཤེལ་ཡོད་རྒྱུ་མ་རེད། ག་འདྲས་གནང་གི་ཡོད་ན་དེང་སང་ཆེ་ཤེལ་ཡོད་པ་སོང་ཙང་ཨ་ནི་ཆེ་ཤེལ་གྱི་ཐོག་ནས་བྲིས་ཀྱི་ཡོད། ད་ཀློག་དུས་ཆེ་ཤེལ་མ་གཟིགས་ན་ཀློག་མ་ཐུབ་མཁན་དེ་འདྲས་ཅིག་ཡང་ཁོ་རང་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་གཞན་དག་ལ་མེད་འགྱོག་གི་རྩལ་རེ་བ་ཞིག་ལོགས་ཀ་རེད་ཤག་ང་ཚོའི་སྒང་སྟོན་ཐུབ་ཡ་དེ་དེ་འདྲས་ཞིག་འདུག་ལགས་ལགས་སོ། ཨ་ནི་ད་ནི་འཇམ་དབྱངས་རྡོ་རྗེ་ལགས་ང་ཚོའི་གི་དཔྱད་གླེང་ལེ་ཚན་འདིའི་ནང་ལོགས་ལ་འཇམ་དབྱངས་རྡོ་རྗེ་ལགས་ང་ཚོའི་གི་ད་སི་ཀའིབ་དྲ་ལམ་ཐོག་ནས་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་སུ་ཡང་ང་ཚོ་མུ་མཐུད་ནས་འབྲེལ་བ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཀརྨ་རྡོ་རྗེ་ལགས་ཐུགས་རྗེ་གནང་།